བཀའ་བློན་སྦུག་གི་ཐུབ་པ་ལས་གསོ་བ་ལེའུ་གསུམ་པ། ཡང་སྲིད་རྩོད་དཔྱོད་ཚོགས་ཆུང་ཕེབས་འབྱོར། བཟོ་དབྱིབས་མི་འདྲ་བའི་ལག་པ་གྱོན་ཞིང་གཡུ་དང་གསེར་གྱིས་བརྒྱན་པའི་སོ་ཕྱིལ་བཏགས་འདུག་པར་བལྟས་ན། ངེད་ཚང་གི་ཁང་ཀླད་དུ་ཆ་རྒྱུས་མེད་ཅིང་སྐུ་གཟུགས་རིང་བའི་མི་ཞིག་ཡོད་པ་དེ་ཨ་མདོ་བ་ཞིག་མིན་པར་ཐག་ཆོད་ལ། ཕྱི་རོལ་དུ་ཞོན་རྟ་དུ་མ་བཏགས་འདུག་པ་དང་། ཐབ་ཚང་ནས་མཆེད་ཡོང་བའི་སྐད་སྒྲ་ལ་བརྟེན་ནས་ཀྱང་ངེད་ཚང་ལ་མགྲོན་པོ་སྐོར་ཞིག་ཕེབས་ཡོད་པ་ཤེས་རྟོགས་བྱུང་། ཡུམ་ཆེན་གྱིས་གསུངས་པ་ལྟར་ན་ཁོང་ཚོ་ནི་སྐུ་འབུམ་ལ་གནས་སྐོར་གནང་སྟེ། ཤར་རྫོང་རི་ཁྲོད་དུ་ཕེབས་པའི་ལམ་བར་དུ་ངེད་ཚང་ལ་གནས་ཚང་གཡར་ནས་ཞག་སྡོད་གནང་བའི་གནས་མཇལ་བ་སྐོར་ཞིག་རེད། སྐབས་དེ་དུས་ཨ་མདོའི་ཁུལ་དུ་དེང་དུས་དང་མཚུངས་པར་མགྲོན་ཁང་མེད་ཀྱང་། ཡུལ་མི་ཚོར་མཚོན་ན་ཆ་རྒྱུས་མེད་པའི་མགྲོན་པ་ཀུན་ལ་གནས་ཚང་གཡོར་བ་དང་། བཟའ་བཏུང་བྱིན་ནས་སྣེ་ལེན་བྱེད་རྒྱུར་ཤིན་ཏུ་དགའ། ངེད་ཚང་གི་ཁང་པ་ནི་གྲོང་ཚོའི་ནང་གི་ཁང་པ་ལེགས་ཤོས་ཀྱི་གྲས་ཡིན་ལ། ལམ་འགྲོ་བ་རྣམས་ལ་གནས་ཚང་གཡར་ཏེ་སྣེ་ལེན་བྱས་པ་ཡང་ལན་གཅིག་གཉིས་ཙམ་ཞིག་མ་རེད། ཉིན་མོ་དེར་ངེད་ཚང་ལ་མགྲོན་པོ་དགུའམ་10་ཙམ་ཞིག་འབྱོར། དེའི་ཁྲོད་དུ་སྐུ་ན་གཞོན་པའི་གྲྭ་པ་ཞིག་ཡོད་པ་དེ་གཙོ་བོ་ཡིན་སྐད་འདུག་པས་བཞུགས་གནས་ལེགས་ཤོས་དེ་ཁོང་ལ་ཕུལ། ཁོང་ལས་བགྲེས་པའི་ཞབས་འབྲིང་རྣམས་ཐབ་ཚང་དུ་བཞུགས་ཏེ་ཡུམ་ཆེན་ལ་བཟའ་བཏུང་བཟོ་རོགས་དང་། ངའི་གཅུང་པོ་ལྷ་མོ་དོན་གྲུབ་དང་ངེད་གཉིས་ལ་ཡང་རྩེད་མོ་རྩེ་རོགས་གནང་། སྐབས་དེར་ལྷ་མོ་དོན་གྲུབ་ལོ་2་ཙམ་སྟེ། གོག་མ་ལངས་ཀྱིས་འགྲོ་ཐུབ་ཙམ་དང་སྐད་ཆ་ཤོད་པའི་འགོ་བཙུགས་ཙམ་རེད། མགྲོན་པོ་དག་གིས་ངེད་གཉིས་ལ་མངར་ཆ་སྤྲད་ཅིང་། ལྷ་མོ་དོན་གྲུབ་ལ་ཐུགས་སྣང་ཆེས་ཆེར་གནང་། ལྷ་མོ་དོན་གྲུབ་ཀྱིས་ཀྱང་དགའ་སྣང་ཆེས་ཆེར་བསྟན། ལྷག་པར་དུ་ཞབས་གཡོག་རྒན་ཤོས་དེས་ལྷ་མོ་དོན་གྲུབ་ལ་ཐུགས་སྣང་ཆེས་ཆེར་གནང་ཞིང་པང་དུ་ཡང་ཡང་བླངས། དེའི་རྗེས་གནས་མཇལ་བ་རྣམས་ཤར་རྫོང་རི་ཁྲོད་དུ་ཕེབས་ནས་ཡུན་རིང་མ་འགོར་བར་ཕྱིར་ངེད་ཚང་དང་དེ་ནས་སྐུ་འབུམ་དགོན་པར་ཕེབས། ཕེབས་ཐེངས་གསུམ་པའི་སྐབས་སུ་ངེད་ཅག་གི་གནས་མཇལ་བ་དེ་རྣམས་སྤྱིར་བཏང་གི་གནས་མཇལ་བ་ཞིག་མིན་པ་ད་གཟོད་ཤེས། སྐབས་དེར་ཁོང་ཚོས་སྔར་ངེད་ཚང་ལ་གསང་བ་གནང་སྟེ་ཇི་བཞིན་མ་གསུངས་པ་ལ་བཟོད་གསོལ་དང་སྦྲགས། རྒྱལ་དབང་སྐུ་ཕྲེང་13་པའི་ཡང་སྲིད་རྩད་གཅོད་ཚོགས་ཆུང་ཡིན་ཚུལ་གསུངས། གོང་ས་རྒྱལ་མཆོག་13་པ་ཆེན་པོ་མཆོག་ཕལ་ཆེར་ལོ་4་ཙམ་གྱི་གོང་སྟེ། ཕྱི་ལོ་1933་ཟླ་བ་12་པའི་ཚེས་17་ཉིན་མྱ་ངན་ལས་འདས། ངའི་གཅུང་པོ་ལྷ་མོ་དོན་གྲུབ་མཆོག་རྒྱལ་བའི་འོས་སྤྲུལ་དུ་གྱུར། ལྷ་མོ་དོན་གྲུབ་ལ་དགེ་བསྙེན་ཆེན་པོ་གནང་མཁན་གྱི་ཞབས་གཡོག་སྐུ་བགྲེས་པ་དེ་དོན་དུ་གཡོག་པོ་མ་ཡིན་པར་ཀེའུ་ཚང་རིན་པོ་ཆེ་མཆོག་རེད། ཁོང་ནི་སེ་ར་དགོན་པའི་བླ་མ་ཆེ་མཐོང་དང་སྐུ་ཡོན་ཆེ་བ་ཞིག་སྟེ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་སྐུ་ཚབ་གནང་ནས་ཕེབས་པའི་ཡང་སྤྲུལ་རྩད་གཅོད་ཚོགས་ཆུང་གི་དབུ་ཁྲིད་རེད། ཕྱོགས་ཡོངས་ནས་རྒྱལ་བའི་ཡང་སྤྲུལ་རྩད་ཞིབ་ཀྱི་ཐུགས་འགན་བཞེས་མཁན་ནི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་རེད། ཀེའུ་ཚང་རིན་པོ་ཆེས་ངའི་ཡབ་ཡུམ་གཉིས་ལ་ལྷ་མོ་དོན་གྲུབ་རྒྱལ་བའི་ཡང་སྤྲུལ་དངོས་ཡིན་མིན་ལ་བརྟག་དཔྱད་རིམ་པར་ཞུ་ཆོག་པའི་ཆོག་མཆན་ཞུས། སྐབས་དེར་ངའི་གཅེན་པོ་ཐུབ་བསྟན་འཇིགས་མེད་ནོར་བུ་མཆོག་སྟག་འཚེར་རིན་པོ་ཆེའི་ཡང་སྤྲུལ་དུ་ངོས་འཛིན་གནང་ཟིན་པས། ཡབ་ཡུམ་གཉིས་ཀྱིས་རྒྱལ་བའི་ཡང་སྤྲུལ་ངོས་འཛིན་ཞུ་བར་བརྒྱུད་རིམ་ངེས་ཅན་ཞིག་སྔོན་དུ་འགྲོ་དགོས་པ་མཁྱེན་ཡོད། ཡང་སྲིད་རྩད་གཅོད་ཚོགས་ཆུང་གི་རེ་འདོད་དེ་ཡབ་ཡུམ་གཉིས་ཀྱིས་དང་ལེན་ཞུས་ཡོད་པ་ནི་ཐེ་ཚོམ་མི་དགོས་པ་ཞིག་རེད། ཡང་སྤྲུལ་ངོས་འཛིན་གྱི་བརྟག་དཔྱད་རིམ་པར་གནང་བར་ཉིན་ཤས་འགོར། ཡབ་ཡུམ་གཉིས་ཀྱང་དེ་གར་བཞུགས། བརྟག་དཔྱད་གནང་སྟངས་ནི་རྒྱལ་དབང་སྐུ་གོང་མའི་སྐུ་ཆས་སྔོན་མ་རེ་དང་དེ་དང་ཆ་འདྲ་བའི་རྟགས་མ་རེ་འོས་སྤྲུལ་གྱི་མདུན་དུ་བསྒྲིགས་ཏེ་འདེམས་སྒྲུག་བྱེད་དུ་འཇུག་རྒྱུ་དེ་རེད། གལ་ཏེ་འོས་སྤྲུལ་གྱི་བྱིས་པ་དེས་རྒྱལ་བ་སྐུ་གོང་མའི་སྐུ་ཆས་སྔོན་མ་རྣམས་མུ་མཐུད་ནས་བདམས་པ་ཡིན་ན། ཡང་སྤྲུལ་རྩད་གཅོད་ཚོགས་ཆུང་གིས་ཡང་སྤྲུལ་ཡིན་པའི་བདེན་རྟགས་གལ་ཆེན་དུ་བརྩིས། བརྟག་དཔྱད་གནང་རྗེས་ཀེའུ་ཚང་རིན་པོ་ཆེ་དང་ཚོགས་མི་ཚོས་བརྟག་འབྲས་ཅི་བྱུང་ཡབ་ཡུམ་གཉིས་ལ་མ་གསུངས་པར། བརྟག་དཔྱད་ཀྱི་གོ་སྐབས་སྦྱིན་པར་བཀའ་དྲིན་ཆེ་ཞེས་གསུངས། ཇ་དང་སྣམ་བུ་སོགས་ཀྱི་ལེགས་སྐྱེས་གནང་། དེ་ནས་ཕྱིར་སྐུ་འབུམ་དགོན་པར་ཕེབས། རྗེས་སུ་ཀེའུ་ཚང་རིན་པོ་ཆེས་གསུངས་པ་ལྟར་ང་ཚོས་ཤེས་རྟོགས་བྱུང་བ་ནི། ཡང་སྤྲུལ་རྩད་གཅོད་ཚོགས་ཆུང་ཐོག་མར་དབུས་ནས་ཨ་མདོར་ཕེབས་སྐབས་སྐྱེ་དགུ་མདོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་དགུ་པར་མཇལ་སྐབས། པཎ་ཆེན་རིན་པོ་ཆེས་ཟླ་ཤས་གོང་སྟག་འཚེར་གྲོང་ཚོ་དང་བར་ཐག་ཉེ་བའི་བློན་པོ་གྲོང་ཚོའི་བྱིས་པ་ཞིག་ལ་སྐུ་འབུམ་དུ་མཇལ་ཁ་གནང་བར། བྱིས་པ་དེས་ཁོང་གི་ཕྱག་ཕྲེང་ལ་འཇུས་ནས་མཇལ་ཁ་ཞུས་པའི་གནས་ཚུལ་དང་། དེ་ནས་ཡང་སྤྲུལ་རྩད་གཅོད་ཚོགས་ཆུང་ཟླ་ངོ་དུ་མའི་རིང་ཨ་མདོ་རྫོང་ཁག་དྲུག་གི་ཁྱིམ་ཚང་མང་པོར་ཆེད་དུ་ཕེབས་ཏེ་རྩད་ཞིབ་གནང་བ་སོགས་རེད། ཡང་ཀེའུ་ཚང་རིན་པོ་ཆེས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཆོག་ནས་ཡང་སྤྲུལ་རྩད་གཅོད་ཚོགས་ཆུང་དུ་མ་ཁག་བགོས་ཀྱིས་བོད་མདོ་དབུས་ཁམས་གསུམ་དུ་མངགས་གཏོང་གནང་ཡོད་པའང་ངེད་ཅག་ལ་གསུངས། དེ་ལྟར་རང་གི་བུ་ཆུང་ཞིག་རྒྱལ་བའི་ཡང་སྤྲུལ་གྱི་འོས་ཁོངས་སུ་ཚུད་པ་ལ་ཡབ་ཡུམ་གཉིས་ཀྱི་ཐུགས་ལ་དགའ་སྤོབས་ཆེན་པོ་སྐྱེས། ཡང་སྤྲུལ་རྩད་གཅོད་ཚོགས་ཆུང་ངེད་ཚང་ནས་ཕེབས་ཏེ་ཉིན་ཤས་འགོར་རྗེས། མཚོ་སྔོན་ཀྲུའུ་ཞི་མ་པུ་ཧྥང་གི་གཞུང་དམག་15་ཡས་མས་ཤིག་གློ་བུར་དུ་ངེད་ཚང་ལ་འབྱོར། མ་པུ་ཧྥང་ནི་དབང་ཤུགས་ཆེ་བའི་དམག་ཁྱིམ་ཞིག་ནས་སྐྱེས་པའི་ཧུའེ་རིགས་ཤིག་རེད། ཕྱི་ལོ་1928་ལོར། ཅང་ཅེ་ཧྲི་རྒྱ་དམར་མི་སེར་རྒྱལ་ཁབ་ཀྱི་སྲིད་འཛིན་དུ་གྱུར་རྗེས། མཚོ་སྔོན་ནམ་ཨ་མདོའི་ཡུལ་ཁམས་གཞུང་འབྲེལ་ཐོག་ཞིང་ཆེན་གྱི་ངོ་བོ་བསྒྱུར། དུས་དེར་མ་པུ་ཧྥང་མཚོ་སྔོན་སྲིད་གཞུང་གི་ཀྲུའུ་ཞིར་བསྐོས། མ་པུ་ཧྥང་གིས་སྲིད་གཞུང་གི་ཀྲུའུ་ཞི་ཞེས་པའི་གོ་གནས་བརྗིད་ཉམས་ཅན་ཞིག་བཟུང་ཡོད་ན་ཡང་། ཁོ་པ་དོན་དམ་དུ་ཡུལ་བདག་དམག་ཤེད་ཅན་ཀུན་ལ་གྲགས་པ་ཞིག་རེད་ལ། ཁོའི་དཔུང་དམག་གིས་ཀྱང་ཇག་ཚོགས་དང་མཚུངས་པར་གཞན་གྱི་རྒྱུ་དངོས་རྐུ་འཕྲོག་བཅོམ་སྲེག་དང་། གཞོན་ནུ་མ་རྣམས་ལ་བཙན་གཡེམ་བྱས། གཞན་ཡང་། མ་ཡི་དམག་དཔུང་གིས་མགོ་ལོག་ཁུལ་དུ་འཕྲོག་བཅོམ་དང་། ཡུལ་མིའི་ཉེས་མེད་སྟོང་ཕྲག་མང་པོར་འཇིགས་སྐུལ་སོགས་གདུག་རྩུབ་དྲག་པོའི་དམག་གི་ལས་སྦྱོར་ཚད་མེད་སྤེལ། དེའི་དབང་གིས་བོད་མིས་གཙོས་པའི་མཚོ་སྔོན་ཁུལ་གྱི་མི་མང་ཕལ་མོ་ཆེས་མ་པུ་ཧྥང་ལ་སྡང་སེམས་ཆེན་པོ་བཟུང་ཡོད། སྤྱིར་བཤད་ན། དེ་སྔའི་སོག་པོའམ་མན་ཇུ་དང་བསྡུར་ན་མ་པུ་ཧྥང་གི་དབང་ཤུགས་གཞི་རིམ་སྤྱི་ཚོགས་སུ་དེ་ཙམ་ཁྱབ་མེད། སྟག་རྩེ་སྡེ་བ་དང་ཐག་མི་རིང་བའི་གྲོང་སྡེ་ཞིག་ན། ངེད་ཚང་རྩམ་པ་འཐག་པར་འགྲོ་བའི་རང་འཐག་གི་བདག་པོ་ཞིག་ཡོད། སྐབས་ཤིག་རྒྱ་མི་དེར་ས་གནས་ཧུའེ་རིགས་ཚོས་ཁོས་སོ་ཕག་གི་ཁོ་པ་ཅག་གི་སྔོ་ཚལ་ཟོས་སོང་ཞེས་གདུག་རྩུབ་ཆེན་པོས་གྲི་བཙུགས་ཏེ་བསད། གནས་སྟངས་དེ་ལ་མཚོན་ན། མ་ཡི་སྲིད་གཞུང་གིས་ལག་དམར་རྣམས་ཁྲིམས་ལ་སྦྱོར་ཐབས་བྱེད་རྒྱུ་ཕར་ཟད་ཐེ་གཏོགས་ཙམ་ཡང་མ་བྱས། མ་པུ་ཧྥང་གིས་དཔྱ་ཁྲལ་བསྡུ་བར་བཏང་བའི་དམག་མི་ཚོས་ཐག་པ་དང་ཤིང་ཕུར་སྤྱད་དེ་ཁྱིམ་ཚང་སོ་སོའི་ས་ཞིང་ལ་ཚད་བརྒྱབ་ནས་ས་ཁྱོན་ལ་དཔག་སྟེ་ཁྲལ་བསྡུ་སྐབས། ད་གཟོད་ཡུལ་མི་ཚོས་ཞིང་ཆེན་སྲིད་གཞུང་གི་སྤྱི་ཁྱབ་ཀྲུའུ་ཞི་ཟེར་བ་ཞིག་ཡོད་པ་དྲན་གསོས་པ་ལས་དེ་མིན་ཡིད་ལ་མི་དྲན། ངེད་ཚང་ལ་མཚོན་ན་ཡང་རྒྱལ་བའི་ཡང་སྤྲུལ་རྩད་གཅོད་ཚོགས་ཆུང་མ་ཕེབས་གོང་། མ་པུ་ཧྥང་གི་དཔུང་དམག་དང་འབྲེལ་བའི་གནས་ཚུལ་འཇིགས་པ་ཅན་ཞིག་བྱུང་། དེ་ནི་དཔྱ་ཁྲལ་བསྡུ་མཁན་མ་པུ་ཧྥང་གི་དམག་མི་རྣམས་ཡོང་སྟེ་ངེད་ཚང་ལ་འདོད་པ་མེད་བཞིན་དུ་བཙན་གྱིས་བསྡད་དེ། ས་གནས་ཡུལ་མིས་ཁྲལ་འབབ་ཇི་བཞིན་སྤྲོད་མིན་ལ་བརྟག་ཞིབ་བྱེད་པའི་སྐབས་ཀྱི་གནས་ཚུལ་ཡ་ང་བ་དེ་རེད། ངེད་ཚང་ལྟ་བུའི་ལྟོས་ས་ལྟོས་འཇོག་གི་འབྱོར་པ་བཟང་བའི་ཁྱིམ་ཚང་རྣམས་ལ་དཔྱ་ཁྲལ་སྤྲོད་རྒྱུར་དཀའ་ངལ་མེད་ཀྱང་། དབུལ་ཞིང་ཕོངས་པའི་ཁྱིམ་ཚང་མང་པོ་ཞིག་བུ་ལོན་གྱི་ནང་དུ་ཟུག་སྟེ་དཔྱ་ཁྲལ་འཇལ་ཐབས་མེད་པར་གྱུར་ཡོད། དེར་བརྟེན་དཔྱ་ཁྲལ་བསྡུ་མཁན་རྣམས་འབྱོར་བ་ན། དབུལ་ཕོངས་དེ་དག་ས་གནས་གཞན་དུ་བྲོས་ཏེ་གབ་ཡིབ་མི་བྱེད་ཀ་མེད་ཡིན། དེ་ལྟ་ན་ཡང་དམག་མི་དེ་ཚོས་རྗེས་འདེད་བཏང་སྟེ་དཔྱ་ཁྲལ་མ་སྤྲོད་པར་བྲོས་བྱོལ་བྱས་པ་རྣམས་ཕྱིར་ཁྲིད། ངེད་ཚང་གི་ར་སྐོར་ནང་དཔྱང་ཐག་བཟོས་ཏེ་རྐང་པའི་སྲེད་ལོང་ལ་ཐག་པ་བརྒྱབ། མགོ་མཇུག་སློག་ནས་ཐུར་དུ་དཔྱངས། ཡ་ང་བ་དང་སྙིང་རྗེ་བ་སྤུ་ཙམ་ཡང་མེད་པར་སྨྱུག་མས་གཅར་རྡུང་བྱས་ཏེ་ཉེས་ཆད་བཅད། ཡུལ་མི་ཚོས་མཐའ་བསྐོར་ནས་ངུ་འབོད་འདོན་ཞོར་མནར་གཅོད་མི་གཏོང་བའི་རེ་འབོད་བྱས། ངས་ཀྱང་ངུ་འབོད་བྱས་ཤིང་གྲོང་མི་ཚོའི་ཁྲོད་ནས་དམག་མིས་གཅར་རྡུང་བྱེད་བཞིན་པར་བལྟས། ཡ་ང་བའི་གནས་སྟངས་དེར་མ་བཟོད་པར་ངས་སྐབས་རེ་ལག་པས་མིག་གཉིས་བཀབ་ཅིང་མཚམས་རེ་མཛུབ་མོའི་བར་ནས་གནས་ཚུལ་ཅི་བྱུང་ལ་ལྟ་ཞིབ་བྱས། ང་ཚོའི་གྲོང་སྡེ་ནི་གྲོང་མི་ཕན་ཚུན་མཐུན་སྒྲིལ་ཟབ་པའི་གྲོང་ཚོ་ཆུང་ཆུང་ཞིག་ཡིན། གྲོང་མི་རྣམས་ནི་ནང་པའི་ཆོས་ལ་དད་པ་བྱེད་མཁན་ཤ་སྟག་རེད། མང་པོ་ཞིག་ཕན་ཚུན་གཉེན་ཚན་ཡིན་ཞིང་མཐུན་ལམ་ཤིན་ཏུ་བཟང་། བཙས་མ་བརྔ་སྐབས་གཅིག་ཕན་གཅིག་གྲོགས་དང་དུས་ཆེན་ཁག་མཉམ་རོལ་བྱས། མ་ཡི་དམག་མི་སྐོར་ཞིག་ངེད་ཚང་ལ་སླར་ཡང་ཡོང་སྟབས་འཇིགས་སྣང་ཆེན་པོ་བྱུང་། དེ་དག་གིས་ཁོ་བོ་ཅག་མ་པུ་ཧྥང་གི་སྐུ་སྲུང་དམག་མི་དང་མ་ཡི་བཀའ་འབྲེལ་ལྟར་ཡབ་ཡུམ་གཉིས་དང་ལྷ་མོ་དོན་གྲུབ་བཅས་མ་ཡི་ལས་སྒྲུབ་ཁང་ཡོད་ས་མཚོ་སྔོན་ཞིང་ཆེན་གྱི་ལྟེ་གནས་ཟི་ལིང་དུ་ཁྲིད་པར་ཡོང་བ་ཡིན་ཟེར། ཡབ་ཡུམ་གཉིས་ལ་འཕྲལ་དུ་ཟི་ལིང་ལ་འགྲོ་བའི་གྲ་སྒྲིག་བྱོས་ཞེས་བཀའ་བཏང་། ཡབ་ཡུམ་གཉིས་ལ་བསམ་བློ་ཙམ་ཡང་གཏོང་ཁོམ་མ་བྱུང་། མ་པུ་ཧྥང་གི་དམག་མིས་དེ་ལྟར་ཞིང་གྲོང་ཡུལ་མི་དཀྱུས་མ་ཞིག་རང་ཁྱིམ་ནས་ཟི་ལིང་དུ་ཁྲིད་དགོས་དོན་ཅི་ཡིན་ནམ། ཁོང་ཚོ་འཛིན་བཟུང་བྱ་རྒྱུ་ཡིན་ནམ། དེ་ནས་ངས་ཡབ་ཡུམ་གཉིས་དང་གཅུང་པོ་བཅས་མ་ཡི་དམག་དཔུང་དང་འགྲོགས་ཏེ་རང་ཁྱིམ་ནས་ཐོན། སྐབས་དེར་ངའི་གཅེན་མོ་ཚེ་རིང་སྒྲོལ་མ་གཉེན་སྒྲིག་བྱས་ཟིན་པས། ང་གཅིག་པུ་ཁྱིམ་གཡོག་དང་ལྷན་དུ་ལུས། ཉིན་རེ་བཞིན་ངུས་ནས་བསྡད། དུས་དེར་ཁོང་ཚོ་ཁྲིད་དགོས་དོན་ཅི་ཡིན་ཤོད་མཁན་མ་བྱུང་ཡང་། ཟི་ལིང་དུ་འབྱོར་སྐབས་གཞུང་གི་མགྲོན་ཁང་ཡག་པོ་ཞིག་ཏུ་བཞག་སྟེ་བཟའ་བཏུང་གང་ལེགས་སྤྲད་པ་རྗེས་སུ་ཤེས་རྟོགས་བྱུང་། ངས་ཡབ་ཡུམ་གཉིས་བཀག་སྐྱིལ་བྱས་པའི་གནས་ཚུལ་དེ་ཡུན་རིང་མ་འགོར་བར་སྐུ་འབུམ་དུ་འབྱོར་བ་ན། ཡང་སྤྲུལ་རྩད་གཅོད་ཚོགས་ཆུང་གི་དབུ་ཁྲིད་ཀེའུ་ཚང་རིན་པོ་ཆེ་མྱུར་སྟབས་ཀྱིས་ཟི་ལིང་དུ་ཕེབས་ཏེ་མ་པུ་ཧྥང་ལ་ཐུག་འཕྲད་གནང་། མ་པུ་ཧྥང་གིས་ལྷ་མོ་དོན་གྲུབ་མཆོག་ གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ཡིན་མིན་གྱི་གནས་ཚུལ་འདྲི་རྟོག་བྱས། དེ་ལ་ཀེའུ་ཚང་རིན་པོ་ཆེས་ལྷ་མོ་དོན་གྲུབ་འོས་སྤྲུལ་གསུམ་གྱི་ནང་གི་གཅིག་ཡིན། གཞན་གཉིས་ནི་ཁམས་དང་དབུས་ནས་རེད། འོས་སྤྲུལ་གསུམ་པོ་ལྷ་སའི་ཇོ་ཁང་གི་ཇོ་བོའི་དྲུང་དུ་འཛོམས་ན་མ་གཏོགས་མཐའ་མའི་ཐག་གཅོད་བྱེད་མི་ཐུབ་ཅེས་གསལ་བཤད་གནང་སྟེ། ཡབ་ཡུམ་གཉིས་དང་གཅུང་པོ་བཅས་ཕྱིར་རང་ཡུལ་དུ་ལོག་ཆོག་པའི་རེ་འདུན་བཏོན། འོན་ཀྱང་མ་ཀུ་ཧྥང་ཡིད་མ་ཆེས་པར་དོན་ངོ་མ་ཇི་བཞིན་ཤེས་དགོས་པའི་བསམ་ཚུལ་ནན་པོ་བཏོན། ཡང་ཁོས་ལྷ་མོ་དོན་གྲུབ་རྒྱལ་བའི་ཡང་སྤྲུལ་ཡིན་མིན་གསལ་བཤད་མ་བྱས་ན་གློད་གྲོལ་མི་གཏོང་ཞེས་ཚིག་ཐག་ཆོད་པོས་བཤད། དེ་ལ་ཀེའུ་ཚང་རིན་པོ་ཆེས་སྔར་བཞིན་ནན་ཏན་གྱི་སྒོ་ནས་རྒྱལ་བའི་ཡང་སྤྲུལ་རྩད་གཅོད་བྱེད་བཞིན་པའི་སྒང་ཡིན་པས། ད་དུང་མཐའ་མའི་ཐག་གཅོད་གྲུབ་མེད་ཚུལ་གསུངས། མཐར་མ་ཧྥུ་ཧྥང་གིས་ཡབ་ཡུམ་གཉིས་དང་གཅུང་པོ་བཅས་ཕྱིར་སྟག་འཚེར་རང་ཁྱིམ་དུ་ལོག་མ་བཅུག་ཀྱང་སྐུ་འབུམ་དགོན་པར་སྤོས་ནས་བཞུགས་ཆོག་པའི་ཆོག་མཆན་སྤྲད། ཁོང་རྣམས་སྐུ་འབུམ་དུ་འབྱོར་མ་ཐག་ཡབ་ཆེན་གང་མྱུར་གྱིས་ཁྱིམ་དུ་ཡོང་སྟེ་ང་ཡང་སྐུ་འབུམ་དུ་ཁྲིད། སྐུ་འབུམ་དགོན་པ་དང་མ་ཧྥུ་ཧྥང་གི་སྲིད་གཞུང་བར་གྱི་འབྲེལ་བ་ནི་ཧ་ཅང་ཛ་དྲག་ཡིན། མ་ཧྥུ་ཧྥང་གིས་ཁྲིམས་ལ་མ་བསྟུན་པར་རང་འདོད་ཀྱིས་དགོན་པ་ནས་དཔྱ་ཁྲལ་བསྡུས་ཤིང་། རྒྱུན་དུ་རྟ་དང་གོས་ཆེན། ཁ་གདན་སོགས་རྒྱུ་དངོས་རྩ་ཆེན་རིགས་ལེན་བཞིན་ཡོད། མ་ཡིས་ངེད་ཚང་གི་བཟའ་མི་རྣམས་སྐུ་འབུམ་དགོན་པའི་དགེ་འདུན་པ་ཚོར་ལྟ་རྟོག་བྱེད་དུ་བཅུག་སྟེ། ངེད་ཚང་དང་ཀེའུ་ཚང་རིན་པོ་ཆེ་སོགས་ཡང་སྤྲུལ་རྩད་གཅོད་ཚོགས་མི་སུ་ཡང་མ་ཡི་ཆོག་མཆན་མེད་པར་དགོན་པ་ནས་ཕེབས་མི་ཆོག་པ་དང་། གལ་ཏེ་ལྷ་སར་གཏོང་དགོས་ན་དངུལ་སྒོར་འབུམ་གཅིག་སྤྲོད་དགོས་ཚུལ་བཤད། ཀེའུ་ཚང་རིན་པོ་ཆེས་ཡང་སྤྲུལ་རྩད་གཅོད་ཚོགས་ཆུང་ལྷ་སར་ལོག་རྗེས་སྐྱིན་ཚབ་སྤྲད་རྒྱུའི་ཁས་ལེན་གནང་སྟེ། ཟི་ལིང་གི་ཚོང་པ་འགའ་ཡི་ལག་ནས་དངུལ་སྒོར་སྔ་གཡར་གནང་། གཟའ་འཁོར་དུ་མ་འདས་ནས་ཟླ་ཁ་གང་ཞིང་ཟླ་ངོ་བརྩེགས་ནས་ཡུན་རིང་འགོར་ན་ཡང་ངེད་ཅག་ད་དུང་སྐུ་འབུམ་དུ་ལུས། ཡང་སྤྲུལ་རྩད་གཅོད་ཚོགས་ཆུང་གིས་ལྷ་སར་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེར་བཀའ་འདྲིའི་དགོངས་སྐོར་ཞུ་དགོས་བྱུང་ཡང་། ཟི་ལིང་ནས་རྒྱ་གར་བརྒྱུད་ལྷ་སར་ཏར་འཕྲིན་བཏང་ན། མ་ཧྥུ་ཧྥང་གིས་འཕྲིན་གྱི་ནང་དོན་རྣམས་ཤེས་པར་དོགས། དེར་བརྟེན་ཡིད་ཆེས་རུང་བའི་རྟ་ཤད་བང་ཆེན་འགའ་ལྷ་སར་ཆེད་གཏོང་གནང་དགོས་བྱུང་། བང་ཆེན་གྱིས་མའིལ་25རེའི་མཚམས་སུ་རྟ་རེ་བརྗེས་ནས་ཉེན་ཁར་འཛེམ་མེད་ཀྱིས་ཇི་ལྟར་བང་གིས་རྒྱུག་ཀྱང་ལྷ་སའི་བར་དུ་ཉུང་མཐར་ཉི་མ་20དགོས། སྤྱིར་བཏང་གི་ཚོང་འགྲུལ་རྒྱང་བཞུད་པ་རྣམས་ལ་མཚོན་ན་ཟླ་བ་གསུམ་མམ་དེ་ལས་ལྷག་པ་འགོར་བ་ཡིན། ཕར་ལམ་དང་ཚུར་ལམ་གཉིས་ཀའི་ཐད་ནས་བཤད་ན། འཕྲིན་སྐྱེལ་བ་སུ་ཞིག་ཆེས་མགྱོགས་མྱུར་གྱིས་བསྐྱོད་ཀྱང་ཟླ་བ་གཉིས་འགོར་སྲིད། སྐབས་དེར་ཚང་མས་རྒྱལ་བའི་ཡང་སྤྲུལ་སུ་ཡིན་མིན་ལ་ཚོད་དཔག་བྱས་ཤིང་བཤད་ཡམས་སྣ་ཚོགས་ཁྱབ། མང་པོ་ཞིག་གིས་ངའི་གཅུང་པོ་ལྷ་མོ་དོན་གྲུབ་ཡིན་ཚུལ་བཤད། དུས་རྒྱུན་འདི་ལྟ་བུའི་བཤད་ཡམས་འབྱུང་ས་ནི་སྐུ་འབུམ་དགོན་པའི་དགེ་འདུན་པ་རྣམས་རེད། མ་ཧྥུ་ཧྥང་གིས་ཀྱང་སྐད་ཆ་དེ་གོ་ཡོད་པར་བསམ་ན། དགེ་འདུན་པ་དེ་དག་གི་ཁྲོད་དུ་མ་ཡིས་བཀོད་སྒྲིག་བྱས་པའི་ཉེ་ན་བ་ཞིག་ཡོད་པར་ཐེ་ཚོམ་མེད། མཐར་ཀེའུ་ཚང་རིན་པོ་ཆེས་ངེད་ཚང་ལྷ་སར་ཁྲིད་པའི་དུས་ཚོད་ཐག་གཅོད་གནང་བའི་ཐོག་འགྲུལ་བཞུད་ཀྱི་གོ་སྒྲིག་ཀྱང་ཁོང་གིས་མཛད། ལམ་གྱི་འགྲོ་གྲོན་གཏོང་མཁན་ནི་བོད་གཞུང་རེད། དེ་ལྟ་ན་ཡང་མ་ཧྥུ་ཧྥང་གི་ཆོག་མཆན་མེད་པར་འགྲུལ་བཞུད་གནང་མི་ཐུབ། ཀེའུ་ཚང་རིན་པོ་ཆེས་འོས་སྤྲུལ་རྣམས་ལྷ་སར་འཛོམས་ན་མ་གཏོགས་ཐག་མི་ཆོད་པས། ཡང་སྤྲུལ་སུ་ཡིན་ད་ལྟ་མི་ཤེས་ཞེས་ཨུ་ཚུགས་མཐར་སྐྱེལ་གནང་ཡང་། གནད་དོན་ཐག་མ་ཆོད་པར་ཟླ་ཤས་འགྱངས། ཀེའུ་ཚང་རིན་པོ་ཆེས་ངེད་ཚང་ལ་ཡང་དེ་བཞིན་གསུངས་ཏེ། ངེད་ཚང་ལྷ་སར་སོང་ནས་ཁྱེའུ་ལྷ་མོ་དོན་གྲུབ་རྒྱལ་བའི་ཡང་སྤྲུལ་མིན་པར་ཐག་ཆོད་ན། དེ་ལ་གུན་གསབ་གྱ་ནོམ་པ་གནང་ངེས་ཞེས་གསུངས། མ་ཧྥུ་ཧྥང་ཟེར་བའི་མི་དེ་སྤྱང་གྲུང་དང་འདོད་རྔམ་གཉིས་ཀ་ཇི་ལྟར་ཆེ་ཡང་། ཀེའུ་ཚང་རིན་པོ་ཆེ་ནི་དེ་ལ་དཔག་པའི་གྲོས་མོལ་གནང་ཐུབ་མཁན་ཕུལ་དུ་བྱུང་བ་ཞིག་རེད། འདོད་རྔམ་ཆེ་བའི་ཡུལ་བདག་སྨྲ་ཤེད་ཅན། མ་ཧྥུ་ཧྥང་ལ་དགོས་པ་ནི་དངུལ་དང་། ཀེའུ་ཚང་རིན་པོ་ཆེ་གི་ཐུགས་འདུན་ནི་གང་ཐུབ་ཀྱིས་མ་ཡི་ཟ་འདོད་ཆུང་དུ་བཏང་ནས་ངེད་ཚང་ལྷ་སར་ཁྲིད་རྒྱུ་དེ་རེད། མཇུག་མཐར་མ་ཧྥུ་ཧྥང་གིས་ངེད་ཚང་དང་ཡང་སྤྲུལ་རྩད་གཅོད་ཚོགས་ཆུང་གཉིས་ལྷ་སར་གཏོང་དགོས་ན། སྔར་གྱི་དངུལ་སྒོར་འབུམ་གཅིག་གི་སྟེང་ད་དུང་འབུམ་གསུམ་སྣོན་དགོས་ཞེས་ཁྱོན་བསྡོམས་དངུལ་སྒོར་འབུམ་བཞི་ལ་སྤར། དེར་བརྟེན། ཟི་ལིང་ནས་བོད་དུ་འགྲོ་བའི་ཚོང་པ་དག་གི་ལག་ནས་སླར་ཡང་དངུལ་སྒོར་དེ་དག་སྔ་གཡར་གནང་དགོས་བྱུང་། དེ་ལྟར་ཀེའུ་ཚང་རིན་པོ་ཆེས་རྒྱལ་བའི་ཡང་སྤྲུལ་སུ་ཡིན་གསལ་བསྒྲགས་གནང་མ་དགོས་པར། ངེད་ཅག་ཚང་མ་བདེ་བླག་ངང་འགྲོ་ཐུབ་པར་མཛད། འོན་ཀྱང་། མ་ཡིས་བོད་ཀྱི་ཕྱོགས་ནས་ཁ་དན་ཚིག་ལ་གནས་ཐབས་སུ་ཚོགས་མི་ཞིག་གཏའ་མར་འཇོག་དགོས་པའི་རེ་འདུན་བཏོན། ཀེའུ་ཚང་རིན་པོ་ཆེ་ནས་ཡང་སྤྲུལ་རྩད་གཅོད་ཚོགས་ཆུང་གི་ཚོགས་མི་གཞོན་པ་ཞིག་སྐུ་འབུམ་དུ་ གཏའ་མར་མི་འཇོག་ཀ་མེད་བྱུང་། མ་ཡིས་གཏའ་མར་བཟུང་བ་དེ་ནི་རྩེ་དྲུང་བློ་བཟང་ཚེ་དབང་ཞེས་པ་དེ་རེད། དེ་ནས་མ་པུ་ཧྥང་གིས་ཁོའི་ལས་བྱེད་གསུམ་དང་དེ་དག་གི་སྲུང་དམག་བཅས་ངེད་ཅག་གི་ལམ་རོགས་སུ་བཏང་། དེ་ལྟར་ཕྱི་ལོ་1939ཟླ་བ་7པའི་ནང་ངེད་ཅག་འགྲུལ་བཞུད་ཀྱི་ལམ་དུ་དངོས་སུ་ཞུགས། དེ་ནི་ཡང་སྤྲུལ་རྩད་གཅོད་ཚོགས་ཆུང་ངེད་ཚང་ལ་ཐོག་མར་འབྱོར་བ་ནས་ཕལ་ཆེར་ལོ་2འགོར་བ་དང་། ངའི་གཅུང་པོ་ལྷ་མོ་དོན་གྲུབ་མཆོག་དགུང་ལོ་4ལ་ཕེབས་པའི་སྐབས་དེ་རེད། ལེའུ་4པ། ངའི་གཅུང་པོ་རྒྱལ་མཆོག་14པར་ངོས་འཛིན་ཞེས་པ་དེ་མུ་མཐུད་ནས་གསན་རོགས་གནང་།